བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཡང་བསྐྱར་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ད་ད་རིང་ང་ཚོ་བརྙན་ཐུང་མགོ་འདི་ལ་ཁ་ནང་སྐྲ་བཙུགས་ཤིག་མར་ཞུ་གི་ཡོད་ས། ཨ་ལས་སྐྲ་མར་ཞིག་ནོར་ཅིག་གཞན་པ་ཞིག་བཙུགས་ཤིག་འོ་འདི་ལས། ཨ་ནི་ད་རིང་ང་ཚོའི་བརྙན་ཐུང་ག་རེ་བཟོས་ཡོད་ལབ་ན། ད་ཡུ་ཊུབ་མང་པོ་ཅིག་མཐོང་ཚོར་བ་ཅེ་ལེན་ཇི་འདྲ་ཞིག་སྤྲད་ཤག་ཨ་ནི་ཨེ་འདྲ་ག་རེ་པུས་མོ་འདྲ་བཙུགས་ཤིང་ཅེ་ལེན་ཇི་བྱས་ཤིག་འདུག་ཨ་ནི་བུ་མང་ཆེ་བྱེད་ཐུབ་མ་རེད་ཟེར་འོང་། བུ་བྱེད་ཐུབ་མ་རེད། བེ་ལེན་སི་སྤྲད་རེད་ཟེར་འོང་། འདི་བུ་བཅས་བྱེད་ཐུབ་མ་རེད། བུ་མོ་མ་བུ་བྱེད་ཐུབ་མ་རེད། གང་ཅིག་ག་ས་ག་རེ་གྷ་རེ་བི་ཊི་ཡིན་ཅིག་ཚང་གོ་མ་རེད་ཅིག་ལེགས་འདུག་ཟེར། ད་ང་ན་ཧ་གོ་མ་སོང་། ངས་ཅེ་ལེན་ཇི་དེ་ཨེག་སེབ་བྱེད་ཡིན་པ། ང་བྱེད་ཐུབ་ཡིན་ལབ་ནི། ཨ་ནི་འོ་འདི་བརྙན་ཐུང་ཨི་ད་ཞིག་བཟོས་ཡིན། འདི་ཆ་ལ་ནི་ང་ལས་ཀ་འགྲོ་དགོས་ཡོད། ཨ་ནི་འོ་འདི་གི་ནི་ང་རང་ལས་ཀ་བྱེད་ས་གི་བརྙན་ཐུང་དེ་ཆ་ལ་མིག་སི་བྱས་ནས་ངས་སྟོན་དགོས་བསམ་སོང་། ད་དེང་སང་བཟོས་རན་པོ་འདི་བརྙན་ཐུང་ཡག་པོ་བྱས་ནས་གང་ཡིན་ཟེར་ན། ཁོ་ནི་ཁ་པར་བརྒྱུད་ནས་ཨོན་ལའིན་ཀི་ལ་སི་ཚོགས་སྡོད་ཀྱི་ཡོད་རེད། མོ་ནི་ད་ཁ་སང་ང་ཚོ་དེ་སྤོ་ལུམ་ལ་ལས་ཁུངས་ཅིག་ཡོད་རེད། འདི་སོ་སོ་ཟབ་སྦྱོང་ག་རེ་སོ་སོ་ག་རེ་ཐོག་ལ་ལས་ཀ་བྱེད་འདོད་འདི་ཟབ་སྦྱོང་བཏང་གི་རེད། ཁོང་ཚོ་འོ་ན་མོ་ཁ་སང་འགོ་བཙུགས་ས་སོ། ཨ་ནི་འོ་ན་ཞིག་ང་ཚོ་དུས་ཚོད་ཁོམ་གྱི་མི་འདུག་ད་ད་རིང་ད་ལྟ་དུས་ཚོད་ཨི་ད་ཞིག་ནང་མགྱོགས་པོ་མགྱོགས་པོ་བཟོས་བཞག་ཡིན་པ། རྗེས་ལ་ང་ལས་ཀ་འགྲོ་དགོས་ཡོད། ཨ་ནི་མོ་ལས་དེ་སྤོ་ལུམ་ལ་ཨེ་འདྲ་ཞིག་བཟོས་རན་འདུག་འོ་འདི་གི་ཨ་ནི་ད་རིང་ང་ཚོ་ཅེ་ལེན་ཇི་འདི་བྱེད། ངས་ལས་ཀ་བྱེད་ས་ག་ཅིག་འདི་བྱེད། བརྙན་ཐུང་འདི་ཆ་ལ་མིག་སི་བྱས་ནས་བཟོས་དོན་ཡིན། ཁྱེད་རྣམ་པ་ཨ་ནི་ཐུགས་སྤྲོ་ཡོད་རེ་བ་ཡོད། ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་གྱིས་ལ། ད་ལྟ་བར་དུ་དཔེ་མི་སྲིད་ཀྱི་ཧང་སང་བའི་རྒྱབ་སྐྱོར་གནང་སོང་། ཁྱེད་རྣམ་པ་གིས་དགའ་རྟགས་སྤྲད་དགོས་ནི་རེད། ག་ལེ་ད་ཟླ་བ་དཀྱིལ་མ་གཅིག་ལས་ཡོད་ལ་ག་ལེ། ཨ་བ་བ། དགོང་དག་དཀྱིལ་མ་ལ་ཟླ་བ་ཌིས་ཊརབ་བྱས་སོང་། ཁོ་གྲོད་ཁོག་ནས་ཏུ་རུ་ཤོར་ས་ལ་ས་སད་ད་སད་ད་ས་སད་ལ་འོང་འདི་ཤེས་འོང་འདི་འདི་སད་ཤེས་ཡིན། ལྷན་རྒྱས་ཚོ། རང་ལན་ཐང་ཁྱོད་ཚོ་པོ་ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ནས་ཁོ་རང་དགའ་རྟགས་སྤྲད་དགོས་ན་ནས་ཀོ་མེན་ཊི་བྱེད་དགོས་ན་ཚང་མ་གི་དངོས་གནས་ཁོ་རང་མུ་མཐུད་ད་བར་དུ་དཔེ་ཡག་པོ་གནང་སོང་། ཨ་ནི་ཁ་ཤས་ཀྱི་སྙིང་རྗེ་ཨིན་སི་ཊ་གྷ་རམ་ནས་ང་ཚོ་བརྙན་ཐུང་གཟིགས་བསྡད་ཡོད་འགྲོ། བི་ཌི་ཡོ་བརྙན་ཐུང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 ་བཏང་འོང་དུས་རྒྱབ་སྐྱོར་གནང་ནས་དཔེ་ཡག་པོ། ཁ་ཤས་ཀྱི་སྙིང་རྗེ་ཁོ་རང་ཚོ་གི་ཨའི་ཌི་ཡ་འདྲ་བོ་སྤྲད་ཀྱི་འདུག་ར། དེ་འདྲ་དེ་འདྲ་ག་བཟོས་ན་ཡག་པོ་འདུག་ལབ་ནས་ཨིན་སི་ཊ་གྷ་རམ་ནས་ཨེ་འདྲ་ཀོན་ཊེན་ཊི་དེ་འདྲ་ག་ལ་བཟོས་ན་ཡག་པོ་འདུག་ལབ་ནས་རྒྱབ་སྐྱོར་དེ་འདྲ་ཧང་སང་གནང་གི་འདུག་ཚང་མར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ཁྱེད་རང་ཚོ་ཀོན་ཊེན་ཊི་བསྐུར་རྒྱུ་དེ་བས་ང་ཚོ་རྗེས་ལ་ད་བཟོ་ཡས་ཀྱི་འཆར་གཞི་ཡོད། ཨེ་འདྲ་མེད་ང་ཚོ་ཡ་མེད་བཏང་བཞག་མེད། ད་ལྟ་དུས་ཚོད་སྐོར་ཁོམ་གྱི་མི་འདུག་ར། ད་མོ་སྙིང་རྗེ་ལ་འདི་ཟབ་སྦྱོང་དུ་འགྲོ། ང་ལས་ཀ་འགྲོ། ཁོ་སློབ་གྲྭ་འདི་ཕྱིར་ར། དུས་ཚོད་ཁོམ་གྱི་མི་འདུག་འོ་འདི་གི་རྗེས་མ་མོ་བཟོ་ཡས་ཀྱི་འདི་ཡོད། ད་ང་ཚོ་ཁྱེད་ཚང་མ་རྒྱབ་སྐྱོར་གནང་རྒྱུ་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ལབ་ཡིན་ཚང་མ་ལ། 4K་སབ་སི་ཀ་རའི་བར་ལ་ཐུགས་རྗེ་ཆེ་གནང་། ཨ་ནི་4K་ཟེར་དྲན་པ་བརྗེད་ཤག 4K་སབ་སི་ཀ་རའི་བར་དཔེ་མི་སྲིད་ག་འདྲས་ཟེར་མ་ཧ་གོ་མ་སོང་། ཁྱེད་རྣམ་པ་རྒྱབ་སྐྱོར་ཨེ་འདྲས་གནང་རྒྱུ་དེ་དཔེ་མི་སྲིད་མགྱོགས་པོ་ཟིན་འདུག་དུས་ཚོད་ཆུང་ཆུང་ཞིག་ནང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། དེ་ག་ནང་བཞིན་མུ་མཐུད་ནས་གཟིགས་འབུལ་ཞུ་རོགས་རྒྱབ་སྐྱོར་གནང་རོགས་གྱིས་ལབ། 5K་བི་གང་མགྱོགས་མགྱོགས་ཟིན་མེད་ཡང་སེ་ལི་བྷི་རེ་ཤན་ཡོད་དང་ངོ་ཚང་མ་ཐོག་ནི་ལབ་ཡིན་ར། ད་ང་ཚོ་ཅེ་ལེན་ཇི་དེ་འགོ་བཙུགས་ཡིན་ལྷན་རྒྱས་ཚོ། ཨ་ནི་ཐུགས་སྤྲོ་ཡིན་རེ་བ་ཡོད། འོ་ལགས་སོ། མུ་མཐུད་ནས་བཞུགས་རོགས་གྱིས་ལབ་ཡིན། ཨ་ནི་ལྷན་རྒྱས་ཚང་མ་ཁ་ལས་རེད། ཐུགས་སྤྲོ་ཅིག་ཞུ་ལབ་རོགས། བོད་རྒྱལ་ལོ་འདི་ལབ་མ་རེད་མ་གཏོགས། བོད་རྒྱལ་ལོ། བོད་རྒྱལ་ལོ། རྡོག་རྩ་གཅིག་སྒྲིལ་ཡིན་ད་ལྷན་རྒྱས་ཚང་མ་ལ། ཟླ་བ་ལ་ཅིག་ཞུས་གནང་དང་། འོ་ད་དང་པོ་ང་ཚོ་འདི་ཅེ་ལེན་ཇི་ཁ་ཚ་འདི་ཅེ་ལེན་ཇི་འདི་ཟླ་བ་ལ་བྱེད་བཅུག་ཡ་རོགས། ཨ་ནི་སྤྱིར་བཏང་ནི་སྤུ་གུ་མ་བྱེད་ལབ་ནི་ཁོང་ཚོ་ལབ་ཤག་སྤུ་གུ་ཁ་བརྡབ་ཀྱི་ལས་དོག་མ་བྱེད་ན་ཡིན་ནི་ང་ཚོ་བཞིན་ཁོ་གི་གདན་རྩ་ལ་བཞག་ཡིན་པ་ང་ཚོ་སེབ་ཊི་བྱེད་དུ། ཁོ་བྱེད་དུས་དེ་དེ་ཡིན། འདི་ཡུ་ཊུབ་མང་པོ་གི་བྱེད་ཤག་རོགས། ཡ་ནི་བུ་བྱེད་ཐུབ་མ་རེད་ལབ་ཤག་ཨ་ནི་ད་ཟླ་བ་ཡིན་ད། གཅིག་གཉིས་གསུམ། ད་ཟླ་བ་བྱེད་ད། ད་དང་པོ་མ་འདི་ལག་པ་ཨ་ནི་བཞིན་བསྡད་དགོས་ར། མར་གི་ལག་པ་གདན་ག་བྱས་མ་ཞུ་མ། ད་འདི་མ་ད་འདི་མ་འོང་འདི་ད་འདི་བྲིས་ན་གདན་ག་རི་ར་འོང་འདི། ད་ད་ཅི་ད་ལག་པ་གཅིག་རྒྱབ་ལ་བཞག་ར། ལག་པ་གཞན་པ་རྒྱབ་བཞག་ད་བཞག་ད་ཅི་དུ་མ་སོ། ཡ་ཡ་ད་ཚར་གསུམ་གསུམ་ཅང་ཟེར་ད་ལ། ཚར་གསུམ་ལ་ཡོད་མ་རེད་ད། ཡ་སེ་ཀེན་ཚར་གཉིས་པ་ཁོ་སྤུ་གུ་ར་འདི་ཁ་བརྡབ་ན་ཚར་འོང་འདི། འོང་འདི། ཚར་གཉིས་པ་ད། གཉིས་པ་དེ་ཅི་ད་ད་ལགས་ད་ལགས་སོ་ད། ད་འདི་ཅི་མ་ཐུབ་ཡོད་མ་རེད་ད། ད་ཤོར་ཚར་ཁྱེད་རང་ང་ས། མི་ནི་ད། ཡབ། ད་ལགས་སོ་ད་ད་ཁྱེད་རང་ལགས་ད་འདི་ཤོར་ན་ད་ཅི་ད་ད་ཤོར་སོང་ཡ། ད་ཁོ་ཅི་ཐུབ་མ་སོང་ད། མ་མ་བ་རེད་མ་མ་ཤོ་མ་མ་ཤོ། ད་འདི་གང་ཅེ་ནལ་འདི་ལ་ཁ་ཚ་འདི་ཅེ་ལེན་ཇི་འདི་ལ་མི་མང་པོ་ཡིས་ལབ་ཤག་ར། བུ་མོ་བྱེད་ཐུབ་རེད་བུ་བྱེད་ཐུབ་མ་རེད་ལབ་ཤག་ད་ཟླ་བ་ད་བྱེད་ཐུབ་མ་སོང་། ད་ངས་སྐྱེ་དམན་བྱེད་ཀྱི་ར། འདི་རྗེས་ལ་བལྟ་ཡ་ན་ང་བྱེད་ད་གཟབ་ཐག་ཆེན་པོ་ཡོད། མ་མ་རིག་འགྲོ་ཕྱིན་ལག་པ་འདི་ཕྱི་མ་ཞིག་དགོས་ཀྱི་སོང་། ང་ད་མཐོང་མ་སོང་ར། ངས་སྐྱེ་དམན་ལྟ་ཞིག་ང་ད་མཐོང་མ་སོང་དེ། མོ་འོན་མཐོང་སོང་ས་ཅེ་ལེན་ཇི་དེ་འདྲ་འགྲིག་གི་འདུག་ཟེར་ར། མཉམ་བྱས་འདི་ལ་ད། མཉམ་བྱས་ན་མི་དེ་ཧ་གོ་མ་རེད། ཡང་སུ་དུ་བྱེད་ཀྱི་ཡོང་དེ་ཁ་ཁ་བྱས་ནས་ཡར་ཡིན་ད། ཡ། ད་ཁྱེད་རང་ད། ཨིས་ཀོ། གཅིག་འདི་ནེག་སི་ང་རེད། ད་ད་ལུས་རྩལ་སུས་ནམ་རྒྱུན་རྩེ་གི་ཡོད་ལབ་ནས་རྩེ་གི་མེད་ཧ་གོ་ད་རིང་ཉིན་མོ་འདི་ལ་ད། འོ་འདི་ང་ནི་ཉི་མ་རྟག་པར་ཞོགས་ཀས་དགོང་དག་ཚང་མ་ཨེག་སར་སའི་ཛི་རྩེ་གི་ཡོད། གཟུགས་པོ་དཀོན་མཆོག་མཆོད་རྟེན་ལ་དཔེ་མི་སྲིད་དོ་སྣང་ཡ། ད་ཟླ་བ་ད་ཟླ་བ་ཨ་མ་ཉིན་འཕྲོད་བསྟེན་དོ་སྣང་ཡ། ཁྱོད་རང་ཧ་གོ་ར་ལུས་པོ་ལ་སྲིད་ནི། ད་ད་རིང་འདི་གར་ཅེ་ལེན་ཇི་འདི་ག་འདི་རྐྱང་རྐྱང་ཧ་གོ། ད་འདི་མོ་ང་ལ་ཡ་ར་ད་གིན་ལ་ཅེ་ལེན་ཇི་གཞན་མཉམ་པ་སྤྲད། ཁྱེད་ད་ཆེ་ཐུག་སྐོར་མ་རེད་ཟེར། ཟླ་བ་ཁྱེད་རང་གི་ད་བུ་ཆེ་ཐུག་མ་རེད་ཟེར། འདི་མང་པོ་ལས་འདུག་ཟེར། བུ་མོ་ཆེ་ཐུག་རེད་ཟེར། ཡ་ཨ་ནི་ལྟ་བ་ལེན་པ། ད་ཆེ་ཡ་ད་མོ་རང་ལྟ་ཡ་གམ་ཉན། ཡ་ཡིན་ད། ད་ག་འདྲ་བྱེད་དང་པོ་ལག་པ་མ་བཙུགས་མ་རེད། ད་ང་ཡ་སུ་རེ་གྱོན་ཚེ་མི། ད་ང་ཅི་རེད་འདི་མ་ར་ ལག་པ་མ་བཙུགས་བཞག་ཚར་གསུམ་མ་ཞོ་མ་ད་ཚར་གསུམ་མ་ཞོ་མ་ཚར་ད། ད་རྒྱབ་རྒྱབ་ལ་ལག་པ་བཤད་ཡ་རེད་ག་ར་ད། ཨེ་འདི་ར། ཨ་ནི་ད་ལག་པ་གཅིག་རྒྱབ། ལག་པ་གཅིག་རྒྱབ་ཤག་ལག་པ་གཞན་པ་དེ་གཉིས། གཅིག་གཉིས་གསུམ། ཨོ་ད་གཉིས་གསུམ། ཟབ་ཟབ་ད་ལོ་མ་དག་པ་ཞེ་ན་ཚ་ཨེ་ཞེ་ན་ཀུ་ཅི་གསུམ། ཁྱོད་རང་ད་ཁྱོད་རང་རེད་རོ་དེ། བ་ཁྱིམ་མཚེས་དེ་ཀུ་ཅི་གསུམ། རྒྱག་པ་ཡང་བྱེད་དང་། ཁ་ཏིས་ཏ། ཏིས་ཏ་ལ་ཟླ་བ་གཅིག་ཁ་ལེན་གཅིག་ལ་ཁ་ལེན་ཟླ་བ་ཁ་ལེན་བུ་མོ་ཆེ་ཐུག་ཆེ་ཐུག་ནས་ཨ་ནི་སྐམ་པོ་ཡང་ཆེ་ཐུག་རྒྱག་པ་ཡང་ རྒྱག་པ་ཆེ་ཐུག་མ་རེད། དེ་མིན་ཁྱོད་ཨ་མ་རྒྱག་པ་ལོག་ར་ཁ་ལོག་ད། ཤི་ན། ཡ་ཡ། ད་ཨ་མ་བྱེད་ར་ཨ་མ་ཡང་གཉིས་པ་བྱེད་ར་ད་ར། ཨོ་ཁེ། ཨ་ནི་དང་པོ་ཆེ་ཐུག་མ་སོང་། ཟླ་བ་ཁོ་ར་ཆེ་ཐུག་མ་སོང་མ་རེད་སོང་། གསུམ་གྱིས་གསུམ་རྒྱག་གོ་གྲོད་ཁོག་ཐུག་ཁ་ཐུག་བྱས་སོང་། ད་ཟླ་བ་གི་ཨ་མ་ཚར་དང་པོ་དེ་ཤོར་ཚར་སོང་། མོ་ར་གྲོད་ཁོག་ཐུག་ཁ་བུ་ལོང་ཨ་ལོ་རྒྱ་རུ་བྱས་སོང་། ད་གཉིས་པ་དེར་ད་ལྷན་རྒྱས་ཚོ་ཡ། ད་མོ་ར་ཚར་གཉིས་པ་དེ་ཨེ་ཊེམ་བྱེད་དགོས་རེད་བྱས་ད། མོ་ད་ནམ་རྒྱུན་ཁོ་ར་དོ་མ་སོང་རྒྱུ་མུལ་དགའ་བོ་རོ་ཀུ་ཅི་གསུམ་ད་ཆེ་ཐུག་ཡོད་བརྒྱ་ཆ་ཀུ་ཅི་གསུམ། ངེད་ཀྱི་ལ་ན་100%་ནས་500་ཆེ་ཐུག་མ་རེད་ལོ། ད་མོ་རང་མིན་ཀོན་ཕི་ཌེན་གདེང་ཚོད་ཡོད་དོ། ང་ལ་ད་འདི་ང་ཆེ་ཐུག་མ་རེད་ས། བུ་ཡིན་གྱི་ལ་གྷ་རེ་བི་ཊི་ཡིན་གྱི་ཚང་མ་རེད་ལ་ཡིན་འདུག་ས། འདི་ཅེ་ལེན་ཇི་དེ་ངས་ད་གིན་ལྟ་ཡིན་ས། མོ་ང་ལ་དོ་ད་ང་ལ་ཆི་བོ་ལ་ཤོར་ཤོར། འགྲིག་ལ་མོ་ང་ལས་ཀ་འགྲོ་རེད་ད་དུས་ད་སྙིང་རྗེ་མོ་འདི་ངས་མ་འགྲོ་ངས་ཅེ་ལེན་ཇི་དེ་ཆི་གོ་ས། ང་དགོང་དག་ཆུ་ཚོད་6་པ་ནས་ཆི་གོ་ར་ལས་ཀ་ད་མོ་འདི་གི་ད་འོང་འདི་གི་ད་མོ་རང་དེ་ད་ཅེ་ལེན་ཇི་སྤྲད་རེད། གཉིས་པ་དེ་ད་འདི་ཚར་གཉིས་པ་ཚར་གསུམ་མ་ཤོར་མ་ད་གཅིག་ཆི་ད་ས་ཁྱོད་ར། ཀྱེ་འདི་ཅར་གཅིག་མ་ཤོར་ན་ད་ང་ད་ཡོད་ཤིན་ཚོ་རིད་ཁོ་ལ་འོང་འདི་གཉིས་དེ་རྐང་པ་འདི་ང་འདི་ཆི་ཆི་ད། ཡ་ད་གཉིས་པ་དེ་ད་འོ་ལག་པ་གཞན་པ་འདི། ཡ་ཆེ་ཚར་གཉིས་པ་དེ་མེད་པ་ཆེ་ར། ཨོ་ལགས་སོ། ད་ཁྱེད་རང་ལགས་སོ་ལགས་སོ། ལགས་འདི་ནང་ཤོར་སོང་ཤོར་ཚར་རེད་ཆེ་ད། ཚར་གསུམ་བྱུང་ན་ཡིན་གྱི་མི་འདུག་མ་ཤི་ང་ད་ཐོ་རོ་ཉག་རེད་ཆེ། ཤོར་ངེས་འདི་གྲངས་སུ་བཅད་ཤ་ཁྲ་རེད་ཆེ་ཨའོ་ཟ། ཉིན་པ་ཤ་ཡིན་མ་ད་ཚར་གསུམ་པ། ད་ལགས་སོ་ད་ཁྱོད་འདི་ཤོར་ན་ཤོར་ཚར་ད་མ་ང་ཡོད་མར་ད། ཨོ་ཁེ། གཅིག་ཨོ་ཡ། མི་འདུག་ཆེ་ལྷན་རྒྱས་ཚོ་ད་མ་ད་ད་ཡེ་ཤེས་རྒྱ་ལག་པ་གཅིག་བཞག་ལོ་མི་འདུག་ཨ་ལོ་སྐོར་རྒྱན་ཁ་བུ་འཐེན་སྐོར་ཡོང་མ་སོང་། ཡོན་སྐོར་མི་འདུག་ད་མོ་ད་ཟླ་བ་གཉིས་ལ་ཡོན་མར་བཞག་ད་ང་བར་རེད་ཆེ་ལྷན་རྒྱས་ཚོ་ད་ང་བར་ཤི་ཡ་ད་མོ་ང་ཆི་འདུག་མར་ཚ་ངས་ད་ལྷན་རྒྱས་ཚོ་ངས་ཕྱིན་ལྟོས། ད་སུ་བུ་སྐམ་པོ་ར་ང་ཚོ་ཡོང་ཡ་ཡིན་པར་ལྟ་ལོ། ཡ་ལྷན་རྒྱས་ཚོ་ད་ཟླ་བ་ད་ངའི་སྐྱེ་དམན་གཉིས་ཆ་ཆི་འདུག་མ་སོང་། ད་ངེད་ཀྱི་བར་རི་རེད། ངེད་ཀྱི་ད་ངའི་ཆི་ཏོ་ཅུག་ལྷན་རྒྱས་ཚོ་སི་ཡ་ལོ། ངའི་རྒྱབ་སྐྱོར་གང་མང་མང་གནང་བོད་མི་ཚོ། ང་ཆི་ཏོ་ཡིན་པར་བསམ་གི་འདུག་ང་རང་100%་གདེང་ཚོད་ཡིན་ན་ཡུ་ཊུབ་པ་རྙིང་པ་མང་པོ་ཡིན་ལ་ཤ་བུ་ཆི་ཏུ་མ་རེད། བུ་ཁྱོ་ག་ལ་དེ་གང་དེ་ལ་གྷ་རེ་བི་ཊི་ཡིན་ཅིག་ཅིག་ལེགས་ཁོང་ཚོ་དོ་ཡ་ནུས་ཤུགས་ཅིག་ཚང་གི་བ་མ་རེད་ལེགས་འདུག་ས། ངའི་སྟོན་གོ་དེ་ནོར་སྐྱོར་རེད་ལ་ནི་ལྷན་རྒྱས་ཚོ་ཡིན་ད། ཡ་ལྷན་རྒྱས་ཚོ་ད་ཁོ་རང་ཉིན་ཆི་ཏུ་མ་སོང་། ད་ངེད་ཀྱི་དུས་ཚོད་རེད། ཡིན་ན་ངེད་ཀྱི་ཆི་ཏོ་བྱེད་ཡིན། དང་པོ་ལག་པ་ཡ་འདྲ་བཞག་གོ་རེད་ས། ཨ་ནི་གཅིག་རྒྱབ་ལ་བཞག་ས་ར། ཨ་ནི་གཉིས་པ་དེ། ད་ག་རེ་ག་རེ་མེད་འདུག་ད་དེ། ད་ང་ནི་དེ་ད་ནི་དེ་ཆུ་ཚོད་གཅིག་དེ་ལ་འདུག་ས་དེ། ད་ཞིབ་པོ་དེ་ལས་མི་འདུག་ན་འདུག་ས་དེ། མ་སྒུག་ཞིག་ཡ་ལག་ངེད་ད་དེ། དེ། དེ། ཁྱོད་ཅི་ད་བྱེད་འདུག་ག་རེ་ཟེར་ཞེ་མ་ནི་མ་ཡིན་ན། ང་དེ། ང་ཉི་མ་རྟག་པར་ཞུ་གི་ལུས་རྩལ་རྩེ་བར་འོང་དེ་ཡིན་ན་གང་ཞིག་ཁོང་ཚོ་དེ། རྐང་པ་རྒྱབ་ལོགས་དེ་གཅིག་རྐང་པ་དེ། ཡ་དེ་རྐང་པ་ད་ནི་ངས་བཀྱག་དེ། མ་མ་འདི་ཤོད་ད་རྒྱབ་ལོགས་རྒྱབ་ད་རྐང་པ་ངས་བཀྱག་དེ་ནི་ད་དེ། ད་ག་འདི་ས་དེ་ནི་ས་ས་རྐང་པ་དེ། བཀྱག་འོང་དེ། རྐང་པ་ཡ་བཀྱག་དེ་ནི་དེ། ཡ་རང་རྒྱ་ལ་འོང་དེ། ཨ་ལི་ཀེ་སིན་ཚོ་རུ་རེད། དེ། ཞེ་ཁྲ་མི་ཁྲ་བའི་ང་དེ། གསུང་ད་ལེ་མོ་སོ། ཤ་དུ་མ་འགྲོ་རེ་ཞིག་གི་ལེ་ས་ནུ་བེ་དེ་ཞེ་ཁྲ་མི་ཁྲ་མ་རེད་མི་ཁོ་རང་ཉིད་ཁ་བུ་ལོང་ཀུན་ཇུ་སུམ་བབ་རི་ཐེ་རི་དོར་ཅིག་ང་ནི་དེ། ང་ཚོ་འདི་གི་མ་ཡང་འདི་ཆེན་པོ་ར་སུ་པུར་པར་རུ། དེ། དེ། ད་ཁྱོད་ད་དཔེ་ཡག་པོ་ཞིག་སྐྱེ། ཡེས། ཨོ་ལེ་ལེ་ཐབས་སོ། དེ་ད་འདི་དེ་ལྷན་གི་སི་དེ། དེ། ད་ཁྱོད་ཐབས་སྐྱེ་ཐབས་ཐབས། སི་དེ་ལྷན་གི་སི་དེ། དེ། ཁ་ཅོ། དེ། ལག་པ་གཅིག་དེ། ལྷན་གི་སི་དེ། ཨོ། དེ། ཨེ་འདི་ཚེ་བར་དེ་ངས། ཉི་མ་རྟག་པར་ཨེ་འདི་ཚེ་བར་ར་སུ་པུ་དེ་བར་ར་འོང་དེ། ཉི་མ་རྟག་པར་ཨེ་འདི་བྱེད་གོ་ར། འོང་དེ་དེ། ཨེ་འདི་ག་ཉི་མ་བྱེད་གོ་ར་ཨེ་འདི། ཉི་མ་ཡིན་པར་ཕ་ལེག་སི་བལ་དེ་ཡོད་ར་ཞིག་དེ། ཨམ་ད་ག་ད་ག་ད་ག་ཨམ་ད་ག་ད་ག་དུས་ཚོད་གཅིག་རྩ་བ་ཞིག་ཏོ་ཨིན་སི་ཊ་གྷ་རམ་ལ་ཤེས་ཨམ་ད་ག་ད་ག་ད་ག་ཨམ་ད་ག་ད་ག་ད་ག་ཞིག་ཏོ་ཨ་འདི་དེ། ཤ་ཀ་ད་ག་བོམ་དམ་ཤ་ཀ་ད་ག་བོམ་དམ་ཨམ་ད་ག་ད་ག་ད་ག་ཨམ་ད་ག་ད་ག་ཨོ་ལེ་ངེད་ཚོ་ད་ཅེ་ནལ་ཚར་སོང་ད་ཅེ་ནལ་ཡིན་ཞིག་དགོངས་དག་ཅེ་ལེན་ཚར་སོང་། ཨ་ན་ང་ཐོབ་སོང་ང་རང་རང་ཅེ་ནལ་ཨ་ཙི་ཅེ་ནལ་རང་ཤོར་གི་ཁ་ནི་ད། ཅེ་ལེན་ཇི་དེ་ང་ཐོབ་སོང་། མོ་དང་ཟླ་བ་གཉིས་ཤོར་སོང་ཆེ་ལྷན་རྒྱས་ཚོ། ཨ་ནི་ངས་ནི་ཡུ་ཊུབ་པར་ཞུ་མཁན་ཚང་མ་ལ་ཞུ་ཡས་ཡིན། ཁྱེད་རྣམ་པ་ཡི་ནོར་དུ་ད། ཕྲུ་གུ་བྱེད་ཐུབ་ཡ་མ་ལ་དེ་བྱེད་ཐུབ་ཀྱི་འདུག་ད་ཞུ་ཡས་ཡིན། ཨ་ཅེ་ཀོ་ཅིག་བྱེད་ཙ་ག་འདྲ་བྱེད་ཧང་ང་ད་ངའི་ལྷན་རྒྱས་ཚོ་གཟིགས་སོང་ག་འདྲ་ལའིབ་སྐོར་ག་འདྲ་བྱེད་ངའི་རྐང་པ་བཀྱག་ད་དུས་ངའི་འཁྲབ་བྱེད་པུ་ར་བྱེད་མ་ད་པ་རང་མ་སོང་ཆེ་ད། ཚང་མ་ཐུགས་སྤྲོ་ཡིན་རེ་བ་ཡོད། ལྷན་རྒྱས་ཚང་མ་ལ། རྒྱབ་སྐྱོར་གང་མང་མང་གནང་རོགས་གྱིས་ལབ་ཡིན། ད་ང་ལས་ཀ་འགྲོ་རིན་ཤག་ལས་ཀ་ལ་འགྲོ་ཡིན་རོ། ངས་ལས་ཀ་བྱེད་ད་ག་འདྲ་སྟོན་གོ་སྔོན་མ་ཡིན་ད་ང་ཚོ་ན་ཚ་དེ་མེད་ཚང་མ་ཟ་ཁང་ནང་ལོགས་ཁ་ལག་ཟ་ཚང་མ་བྱེད་རོ། ད་དེང་སང་འདི་ཏོག་དབྱིབས་ན་ཚ་རྐྱེན་དེ་ཟ་ཁང་ནང་ལ་ཟ་ཡ་མེད་རེད། རྒྱ་ནག་དྲིན་ཆེན་ཐུགས་རྗེ་བཀའ་དྲིན་ལ་མི་ཚང་མ་ལ་བརྡབ་གསིག་བཏང་སོང་ཨ། འོ་འདི་ད་ང་ཚོ་ཁ་ལག་ཊེག་ཨ་ཝེ་མ་བྱས་མེད་རོ། ཨ་ནི་ངས་ལས་ཀ་བྱེད་ཙང་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད་ཁྱེད་རྣམ་པ་ལ་སྟོན་གོ་ཚང་མ་ཐུགས་སྤྲོ་ཡིན་རེ་བ་ཡོད། སྐུ་གཟུགས་ལ་ལྕགས་པོ་གནང་རོགས་གནང་ཕྱིན་ལ་ཞུ་ཡས་ཡིན་ར། ངས་ལས་ཀ་བྱེད་ས་དུག་ལོག་འདྲ་བ་དེ་དུག་ལོག་དེ་ངས་ཅིག་སྟོན་ཡ་ད་སྟོན་བསམ་སོང་། དུག་ལོག་འདྲ་རེད། གསང་སྤྱོད་ནང་བསྡད་དེ་ད་ལྟ་ལས་ལས་ཕྱིན་ནི་ཅི། ད་རེས་གཟའ་ཉི་མ་རོ། མི་དེ་ཉུང་ཉུང་མི་མང་པོ་ད་རེས་མི་དེ་ཉུང་ཉུང་འདུག་མི་ཞིག་ད་མི་འདུག་ཕྱིན་འདི་ནི་སོ་སི་རྒྱང་ཡ་རོ། སོ་སི་ཚང་མ་རྒྱང་ས་ཡིན་ཕྱིན། སྔོ་ནག་དང་པོ་སྔོ་ནག་ལ་ཕྱིན་སྔོ་ནག་C'est comment vous dites, monsieur ? Rough out fry, c'est ça ? Non, rough. Non, c'est out fry, c'est ça ? Oui, oui. Ok. भाईजान। Voilà, monsieur, rough c'est prêt. On donne un café tout de suite, monsieur. Voilà, monsieur. Café pour vous. Ah, non, oui, vous le dites. Ok, ok. Tout de suite. Ok. Deux sauces, ok, et tu fermes bien. Parce que ce sont des soupes, ok ? Monsieur. Oui, j'arrive tout de suite. Oui, j'arrive tout de suite. Ok. Ça, c'est bon. One, two, one, two, three. Ok. Ok, je cherche tout de suite, monsieur. Enchanté. Et là, encore quelque chose. Voilà, on a ça déjà. Ok, one, two, three, four, five, six, seven. Ok. Five, six, seven. Enchanté, monsieur, j'arrive tout de suite. Voilà. Ça, c'est pour Ralph, 787. Merci bien, vous avez ça, au revoir. Et voilà, Prime, c'est ça, monsieur Prime. One, two, three, four. Ok, ça c'est prêt, monsieur. Oui, j'arrive tout de suite, monsieur, patientez. One, two. Et voilà, ça aussi prêt, monsieur. Allez, s'il vous plaît. Non, c'est pas grave, c'est pas grave. Yann, c'est quoi ? Le canard d'or et vous ? Arthur, c'est canard d'or. Canard d'or et vous ? Mon ami ? C'est Romain, Romain. Le canard d'or ? Romain comme la robe. Le canard d'or ou quoi ? Ok. Allez, au revoir, monsieur. Au revoir, bonne soirée, au revoir. Et voilà, Yann et Romain, c'est prêt. One, two, one, two. Pardon. Ok, one, two, three, four. One, two, three, four, five. Ok, allez, on regarde les aussi. Romain, Romain. Oui, oui. Allô, Romain. J'arrive tout de suite, monsieur, patientez là. Pardon? Yann, c'est déjà prêt, monsieur le s'il vous plaît. Yann, c'est déjà prêt. Moi, souvent, ma gueule, je suis à 22%. Dans tous les cas, je me casse pas les couilles, frère. Alors, Romain aussi déjà prêt, mais j'ai pas trouvé le. Oui. Romain, pas prêt ? J'arrive tout de suite, monsieur. D'accord, merci, chef. Et Arthur, il se cache avec les animaux. Pardon ? Arthur, Arthur, faut retrouver Arthur. Ouais, ouais, elle est sortie tout de suite. Je cherche pour l'instant. བོད་རྒྱལ་ལོ། བོད་རྒྱལ་ལོ། ཞུ་དྲིན་ཅག་གོ་རྗེས་མ་བརྙན་ཐུང་རྗེས་ཆོས་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་ལན་ཞུ་ཡ་ཡིན་ལགས་སོ། སེམས་པ་སེམས་པོ་རེད་ལ། ཐུགས་རྗེ་ཆེ། སྙིང་ཐག་པ་ཐུགས་རྗེ་ལེགས་པོ་ཆེན་པོ་ཞུ་ཚང་མ། དཔེ་མི་སྲིད་སྙིང་ཐག་པ་ཐུགས་རྗེ་ཆེ་ཡོད། ད་ཚང་མ་རྒྱབ་སྐྱོར་དཔེ་མི་སྲིད་ཧང་སང་བའི་གནང་སོང་། སྙིང་ཐག་པ་ནི་དགའ་རྟགས་ཅིག་ཕུལ་ཡོད། འོ་ལགས་སོ།